མཁས་གྲུབ་ཀྱི་སྤྲོ་ཆེན་ནང་བཞིན་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། དེ་བཞིན་གཞན་སེལ་ཡིད་ལ་མི་བྱེད་པའི་རང་འགྲེལ་ལས་རྩ་བ་མ་ཁྲིད་ཡ་ཡོད་མ་རེད། ག་ནས་ཁྲིད་དགོས་པ་རེད་ཟེར་ན། དེ་ཕྱིར་གང་དང་གང་ལས་ཏེ། ལྡོག་པ་དེ་ཡི་རྗེས་ཅན་གྱི་རིགས་དབྱེ་ཞེས་པའི་གཞུང་དེ་ལ་བརྟེན་ནས་མར་རྩ་བ་དེ་མར་ཁྲིད་ཀྱི་ཡོད་རེད། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རྩ་བ་དེ་ཁྲིད་ཀྱི་ཡོད་རེད། ད་དེ་ཡ་ད། དེ་ལ་ག་རེ་བྱ་དགོས་རེད་ཟེར་ན། ད་ད་གིན་ཐར་ལམ་གསལ་བྱེད་ནང་བཞིན་བྱས་ན། ཡ་དེ་ཕྱིར་གཞན་སེལ་ཡིད་ལ་མི་བྱེད་པའི་རང་འགྲེལ་ལས། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རྩ་བ་དེ་མར་ཁྲིད་རྒྱུ་ཡིན་ན། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རྩ་བ་དེ་དང་། དེ་ཕྱིར་གཞན་སེལ་ཡིད་ལ་མི་བྱེད་པའི་རང་འགྲེལ་གཉིས་དེ་སེམས་ངེས་ལ་བྱུང་དགོས་འདུག་དེ་ཕྱིར་གཞན་སེལ་ཡིད་ལ་མི་བྱེད་པའི་རང་འགྲེལ་དེ་སྔོན་ལ་བྱུང་ནས་ནི། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རྩ་བ་དེ་རྗེས་བྱུང་དགོས་འདུག་རྗེས་བྱུང་དགོས་འདུག་རྗེས་བྱུང་དགོས་འདུག་ད། དེ་འདྲའི་བྱུང་ཆོག་ཡ་དེ་ག་རེ་རེད་ཟེར་ན། ཐར་ལམ་གསལ་བྱེད་ནང་བཞིན་བྱས་ན་རྩ་འགྲེལ་འཇུག་པ་གཅིག་གིས་བརྩམས་པ་ཡིན་ཟེར། རྩ་འགྲེལ་འཇུག་པ་གཅིག་གིས་བརྩམས་ཟེར་ན། དཔེར་ན་ང་ཚོ་དཔེ་ཆ་ཁ་ཤས་དང་པོ་རྩ་བ་སྔོན་ལ་བརྩམས་ཚར་བ། རྩ་བ་ཆ་ཚང་སྔོན་ལ་བརྩམས་ཚར་དུས་ཙ་ནས་ཨ་ནི་ག་རེ། གཞི་ནས་དེར་མར་འགྲེལ་པ་རྗེས་རྒྱག་ཆོག་རེད་བ། དེ་བྱས་ན། ཨ་ནི་ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རྩ་བ་དེ་སྔོན་ལ་འགྲོ་དགོས་འདུག་དེ་ཕྱིར་གཞན་སེལ་ཡིད་ལ་མི་བྱེད་པའི་རང་འགྲེལ་སྔོན་ལ་འགྲོ་དགོས། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རྩ་བ་དེ་དང་པོ་རྫོགས་དགོས་འདུག་ཨ་ལས། རེད་བ། རྣམ་འགྲེལ་ལེའུ་བཞི་ཀའི་རྩ་བ་དེ་སྔོན་ལ་རྫོགས་ཚར་ནས་ཨ་ནི། དེ་ནས་གཞི་ནས་རྟོག་པའི་དྲ་བ་རྣམ་གསལ་ཞེས་པའི་རང་འགྲེལ་འགྲེལ་བ་རྒྱག་དགོས་རེད་བ། ད་ད་ལྟ། རྒྱལ་ཚབ་རིན་པོ་ཆེ་གིས་བྱས་ན་རྩ་འགྲེལ་འཇུག་པ་གཅིག་གིས་བརྩམས་པ་ཡིན། རྩ་འགྲེལ་འཇུག་པ་གཅིག་གིས་བརྩམས་ཟེར་ན། རྩ་བ་དང་མཉམ། རྩ་བ་དང་རང་འགྲེལ་གཉིས་མཉམ་དུ་མཉམ་དུ་བརྩམས་ཤིག་ད་མཉམ་དུ་མཉམ་དུ་བརྩམས་ཟེར་ན། རྟོག་པའི་དྲ་བ་རྣམ་གསལ་ཞེས་པའི་རྩ་བ་དེ་བརྩམས། བརྩམས་ཚར་བ། དེ་ལ་རང་འགྲེལ་གཅིག་བྲིས་ཁོ་རང་གིས། དེ་ནས་ཡང་དེའི་རྗེས་ལ་ག་རེ། སྐྱེ་བོ་ཕལ་ཆེར་ཕལ་ལ་ཅན་ཤེས་རབ་རྩེ་མོའི་དཔེར་ན་ལེགས་བཤད་ནང་བཞིན་རྩ་བ་དེ་བཀོད། དེའི་རང་འགྲེལ་དེ་བརྩམས། དེ་ནས་དེའི་རྗེས་ལ་དེ་འདྲ་བྱས་ནས་མར་མཉམ་དུ་མཉམ་དུ་མར་རྩོམ་རྒྱུ་རེད། དེ་རྩོམ་རྒྱུ་ཡིན་ན་ག་རེ། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རང་འགྲེལ་དེ། རང་འགྲེལ་དེ་སྔོན་ལ་གྲུབ་ནས། སྔོན་ལ་གྲུབ་ནས། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རྩ་བ་དེ། རྗེས་ལ་ཡོང་ཆོག་ག་འདུག་དེ་འདྲ་ཡིན་ཙང་ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རྩ་བ་དེ་ག་ནས་ཁྲིད་སོང་། རང་འགྲེལ། དེ་ཕྱིར་གཞན་སེལ་ཡིད་ལ་མི་བྱེད་པའི་རང་འགྲེལ་ལ་ཁྲིད་ཀྱི་འདུག་བ། འོ་དེ་རེད། ད་མཁས་གྲུབ་རིན་པོ་ཆེ་གིས་བྱས་ན། རྩ་འགྲེལ་འཇུག་པ་གཅིག་གིས་བརྩམས་པ་མ་རེད་ཟེར། རྩ་འགྲེལ་སྔ་ཕྱི་བརྩམས་པ་རེད་ཟེར། རྩ་འགྲེལ་སྔ་ཕྱི་བརྩམས་ཟེར་ན། ལེའུ་བཞི་ཀའི་རྩ་བ་སྔོན་ལ་ཡར་བརྩམས། དེ་ནས་དེའི་རྗེས་ལ། དེའི་རྗེས་ལ་རང་འགྲེལ་རྗེས་རྩོམ་རྒྱུ་རེད། དེའི་རྗེས་རང་འགྲེལ་རྗེས་རྩོམ་རྒྱུ་ཡིན་ན་ད་ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་གཞུང་ཅིག་ཡོད་རེད་བ། གཞུང་དེ་ཨ་ནི་དེ་ཕྱིར་གཞན་སེལ་ཡིད་ལ་མི་བྱེད་པའི་རང་འགྲེལ་ནས་ཁྲིད་ཡ་འདུག་ཁྲིད་ཡ་མི་འདུག་བ། རྩ་འགྲེལ་འཇུག་པ་གཅིག་གིས་བརྩམས་པ་ཟེར་ཡ་དེ་འགྲེལ་བཤད་ག་རེ་ཡོད་ཟེར། ད་མཁས་གྲུབ་རིན་པོ་ཆེ་གིས་རྩ་འགྲེལ་འཇུག་པ་གཅིག་གིས་བརྩམས་པ་ལ་འགྲེལ་བཤད་མི་འདུག་གང་ཅིས་འགྲེལ་བཤད་བཀོད་གི་ཡིན་ཟེར། རྩ་འགྲེལ་འཇུག་པ་གཅིག་གིས་བརྩམས་ཡོད་ཟེར་ནས། རྒྱལ་ཚབ་རིན་པོ་ཆེ་གིས་ད་བཀའ་མང་པོ་ནང་གསུངས་པ་རེད། རྩ་འགྲེལ་འཇུག་པ་གཅིག་གིས་བརྩམས་ཡིན་པའི་རྟགས་མཚན་ག་རེ་འདུག་ཟེར་ད། རྩ་འགྲེལ་འཇུག་པ་གཅིག་གིས་བརྩམས་ཡིན་པའི་རྒྱུ་མཚན་ག་རེ་རེད། རྩ་འགྲེལ་འཇུག་པ་གཅིག་གིས་བརྩམས་པ་ལ་འགྲེལ་བཤད་ག་རེ་རེད། རྩ་འགྲེལ་འཇུག་པ་གཅིག་གིས་བརྩམས་པ་དེ་ནི་འགྲེལ་བཤད་མ་རེད། འགྲེལ་བྱ་རེད། རྩ་འགྲེལ་འཇུག་པ་གཅིག་གིས་བརྩམས་པ་དེ་སྒྲུབ་དགོས་རེད། ཟེར་ནས་རྩ་འགྲེལ་འཇུག་པ་གཅིག་གིས་བརྩམས་པ་དེ་ཁས་ལེན་གྱི་ཡོད་མ་རེད། རེད་སོང་ཨ། ཡ་ད་དེ་འདྲ་རེད། ད་དང་པོ། འདི་བཤད་དགོས་རེད། ད་མཁས་གྲུབ་ཀྱི་གསུང་ལུགས་ནང་བཞིན་བྱས་ན། སྔར་བ། གང་ཞིག་དངོས་ཀུན་རང་བཞིན་གྱིས་ཞེས་པའི་གཞུང་ཞིག་ཡོད་རེད་བ། ཡ་གི་སྔོན་ལ་གཞན་སེལ་ནང་ལ། གང་ཞིག་དངོས་ཀུན་རང་བཞིན་གྱིས་ཞེས་པའི་གཞུང་ཞིག་ཡོད་བ། དངོས་པོའི་གནས་ལུགས་ཞེས་པའི་གཞུང་ཞིག་ཡོད་བ། གང་ཞིག་དངོས་ཀུན་རང་བཞིན་གྱིས་ཞེས་པའི་གཞུང་གི་སྐབས་སུ་ག་རེ་གསུངས་ཡོད་རེད། ཨ་ནི། གསལ་བ་ནང་ཕན་ཚུན་སོ་སོ་མ་འདྲེས་པར་གནས་པ་དེ་བཤད་ཡོད་རེད་ཟེར། དེ་བཤད་ཡང་འདུག་རྩ་བ་ཅོ་ད། ལྡོག་པ་ལ་ནི་བརྟེན་པ་ཟེར་བ། གང་ཞིག་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་ནི་ཟེར་བ། ད་དངོས་པོ་ཐམས་ཅད་ག་འདྲ་ཅིག་གནས་ཡོད། རང་བཞིན་གྱིས་གཞན་དང་མ་འདྲེས་པ་བྱས་ནས་རང་རང་གི་ངོ་བོ་ལ་གནས་ཡ་ཡོད། གནས་ཡོད་རེད་བ། གསལ་བ་ནང་ཕན་ཚུན་སོ་སོ་མ་འདྲེས་པ་བྱས་ནས། གསལ་བ་ནང་ཕན་ཚུན་སོ་སོ་མ་འདྲེས་པ་བྱས་ནས་སོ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 ་གནས་ས་ལ་ལོགས་ཀ་ལོགས་ཀ་ཅིག་གནས་ཡ་ཡོད། གནས་ཡོད་རེད་བ། དེ་གནས་ཡོད་རེད་ཟེར། དེ་དང་པོ་ཡ་གཅིག་ལ་བཞག་དགོས་རེད། ད་དེ་ཕྱིར་གཞན་སེལ་ཡིད་ལ་མི་བྱེད་པའི་གཞུང་གི་སྐབས་སུ་ག་རེ། རྩ་བ་སྐབས་སུ། དེ་ཕྱིར་གཞན་སེལ་ཡིད་ལ་མི་བྱེད་པའི་རྩ་བ་ཅིག་ཡོད་རེད་བ། དེ་ཕྱིར་གཞན་སེལ་ཡིད་ལ་མི་བྱེད་པའི་རྩ་བ་དེའི་སྐབས་སུ་ག་རེ་རེད་ཟེར་ན། གསལ་བ་ལས་དེ་གཞན་པའི་གི་སྤྱི། གསལ་བ་ལས་དེ་གཞན་པའི་སྤྱི་བཀག་ཚར་རེད། ད་གིན་ངས་ལབ་སོང་ཨ། བྱེ་བྲག་པས་ག་རེ་ཁས་ལེན་གི་རེད། བྱེ་བྲག་པས་ག་རེ་ཁས་ལེན་གི་རེད་ཟེར་ན། སྤྱི་གསལ་གཉིས་པོ་དེ། ངོ་བོ་གཅིག་ཁས་ལེན། ངོ་བོ་ཐ་དད་ཁས་ལེན། ངོ་བོ་གཅིག་མ་རེད། ངོ་བོ་ཐ་དད་རེད། བྱེ་བྲག་པས་ངོ་བོ་ཐ་དད་རེད། ད་ག་དེ་ཡིན་ན་གོ་སོང་ཨ། བྱེ་བྲག་པས་ག་རེ་ཁས་ལེན་གི་རེད། ངོ་བོ་ཐ་དད། སྤྱི་གསལ་ངོ་བོ་ཐ་དད་ཁས་ལེན་གི་རེད། དེ་ཟེར་བཞག་གྲངས་ཅན་གྱིས། ངོ་བོ་གཅིག་ངོ་བོ་གཅིག་ངོ་བོ་གཅིག་དེར་བ་བྱེ་བྲག་པས་ང་ཚོ་དཔེ་དེ་ཚང་མ་དོན་གཞན་རྐྱང་རྐྱང་ཡིན་པ། གྲངས་ཅན་ག་རེ་ཟེར་དེ། བྱེ་བྲག་པའི་ཚིག་དོན་དྲུག་ཟེར་མཁན་ཅིག་ཡོད་བ། ཤེས་བྱའི་ཚིག་གི་དོན་དྲུག་ཟེར་མཁན་ཅིག་ཡོད་བ། ཁོ་རང་ཚོ་རྩ་བ་གི། ཤེས་བྱའི་ཚིག་གི་དོན་དྲུག་ཟེར་དུས་ཙ་ནས་སྤྱི་དང་ཡོན་ཏན། ལན་དང་ལྡོག་པ། རྫས་དང་ཡོན་ཏན། ད་སྤྱི་དོན་གཞན། བྱེ་བྲག་དོན་གཞན། ལན་དོན་གཞན། རྫས་དོན་གཞན། ཡོན་ཏན་དོན་གཞན། ཚང་མ་དོན་གཞན་རྐྱང་རྐྱང་རེད་མ་གཏོགས་ངོ་བོ་གཅིག་ཡིན་གྱི་རྩ་ནས་ཡོད་མ་རེད་ཟེར། གྲངས་ཅན་བྱས་ན། ངོ་བོ་གཅིག་ཡིན་གྱི་རྐྱང་རྐྱང་རེད། ཆོས་ཐམས་ཅད་ངོ་བོ་གཅིག་རེད། ད་གྲངས་ཅན་ལུགས་བཞག་བྱས་ན། ད་ཁོ་རང་ཚོ་གི་ཆོས་ཐམས་ཅད་ངོ་བོ་གཅིག་ཡིན་ཟེར་ཏེ་རྒྱུ་མཚན་འདྲ་མི་འདྲ་མང་པོ་གི་ཐོག་ནས་བསམ་བློ་གཏོང་ཡོད་རེད་ད། ད་དེ་བྱེད་དེ་ཡ། ཨ་ནི་ཡ། དེ་ཕྱིར་གཞན་སེལ་ཡིད་ལ་མི་བྱེད་པའི་སྐབས་སུ་ག་རེ་གསུངས་ས།